ཤ་རུས་གཅིག་གི་གདུང་རྒྱུད་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་སྤྲུལ་བ་འགྲོ་ནས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། དང་པོ་དེ་ལ། ད་ངས་དང་པོ་རྒྱལ་རབས་ཧོང་ཀོང་གི་རྒྱལ་རབས་དེ་མདོར་བསྡུས་ཅིག་ཞུ་རོགས། ཧོང་ཀོང་ཟེར་དེ་མཚོ་གླིང་ཅིག་ཆགས་བསྡད་ཡོད་རེད་བ། མཚོ་གླིང་ཆུང་ཆུང་ཅིག་ཆགས་བསྡད་ཡོད་དང་པོ། དེ་ནས་ཕྱིས་སུ་ད་ལྟའི་གནས་སྟངས་འདི་ལ་ཡ་ད་འཛམ་བུ་གླིང་གི་ནང་ལ་དཔལ་འབྱོར་གྱི་ཨ་ནི་འཛམ་བུ་གླིང་ནས་སྟོབས་ཆེན་རྒྱལ་ཁབ་བཞི་པ་ཅིག་ཆགས་བསྡད་ཡོད་རེད། ཚོང་འབྲེལ་གྱི་ཐོག་ལ་དཔེ་མ་སྲིད་ཀྱི་ས་ཆ་གལ་ཆེན་པོ་གནད་འགག་ཅིག་ཆགས་བསྡད་ཡོད་རེད། ད་སྔོན་མ་1830གི་སྐབས་ནས་ཆིང་ཌའི་ནེ་སི་ཊི་སྐབས་ལ་ཨ་ནི་འདི་ཧོང་ཀོང་འདི་རྒྱལ་རྒྱུད་ཀྱི་འདུག་ཟིན་བྱས་བསྡད་པའི་སྐབས་ལ་དབྱིན་ཇིའི་གི་ཨ་ནི་ད་བཙན་བཟུང་ལ་ར་Opium War, Opium War First, Second དམག་འཁྲུག་གཉིས་བྱུང་བ་རེད། གཉིས་ཀ་དབྱིན་ཇི་ཐོབ་རེད། 1841ལ་དེ་ནས་དབྱིན་ཇིའི་འོག་ལ་ཆགས་རེད། དེ་ནས་1842ལ་Treaty of Nanking ཟེར་ཞིག་དེ་ཆིངས་ཡིག་དེ་བཞག་པ་རེད་བ། ཨ་ནི་དབྱིན་ཇི་དང་ཨ་ནི་ཆིང་ཌའི་ནེ་སི་ཊི་གིས་ཨ་ནི་དབྱིན་ཇིའི་འོག་ལ་ཆིངས་ཡིག་བཞག་དགོས་ཅིག་ཀ་མེད་ཆགས་རེད། དེ་ནས་Convention of Peking དེ་1860ལ་བྱུང་རེད། དེ་ནས་དབྱིན་ཇི་གི་ས་དེ་ལོ་99གི་ལིས་བཞག་ཡས་དེ་ཕྱི་ལོ་1898ལ་ལིས་དེ་བཞག་རེད། ལོ་99གི་རིང་ལ། བྱས་ཙང་སྔོན་མ་ཕྱི་ལོ་1997ལ་ཡ་ཧོང་ཀོང་དེ་རྒྱ་ནག་ལ་ཡ་རྩིས་སྤྲད་དགོས་དེ་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་ནས་ཕྱི་ལོ་1941ལ་ཇ་པ་ནིས་ཀྱིས་བཙན་བཟུང་བྱས་ནས་ཧོང་ཀོང་འདི་ཟིན་རོགས་ལོ་བཞི་ལྔ་ཅིག་གང་ལྟར་ཇ་པ་ནིས་ཀྱི་འོག་ལ་བསྡད་རེད། ཕྱི་ལོ་1941ནས། དེ་ནས་Sino-British Joint Declaration འདི་ཨ་ནི་ཆིངས་ཡིག་འདི་ཕྱི་ལོ་1984ལ་བཞག་རེད། དེ་ནས་མཐའ་མ་དེ་ཕྱི་ལོ་1997ལ་ཨ་ནི་རྒྱ་ནག་ལ་ཡ་ཧོང་ཀོང་རྒྱ་ནག་ལ་ཡ་ད་ཡིག་ཐོག་ཐོག་ནས་ཕར་ཕུལ་བ་རེད། ད་ཧོང་ཀོང་འདི་ལུང་པ་འདི་ག་འདྲས་ཅིག་ཆགས་བསྡད་ཡོད་རེད། གནད་འགག་འདི་སྔོན་མ་རྒྱ་ནག་གི་ཨ་ནི་Civil War ནང་འཁྲུག་མང་པོ་བརྒྱབ་བྱས་ཁོང་ཚོ་ཨ་ནི་རྒྱ་ནག་ནས་བྲོས་ཡོང་རྒྱུ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་ད་ཐའེ་ཝན་ལ་ད་ག་རང་བྱུང་རོགས་ཉི་མ། ད་རྒྱ་ནག་གི་མི་འདི་འདུག་བྱས་བྱས་རྒྱ་ནག་གི་མི་ཡིན་པ་ཅིག་བྲོས་ནས་སླེབས་རྒྱུ་ཅིག་ཆགས། ཕྱིས་སུ་ཧོང་ཀོང་གི་འདི་མཚོ་གླིང་ཆུང་ཆུང་འདི་གི་ནང་ལ་ཡ་དབྱིན་ཇི་གི་ཡར་རྒྱས་དེ་འདྲས་བཏང་ཡོང་དུས་སྒང་ལ་བཟོ་གྲྭ་ནས་བྱས་ཡར་དཔེ་བཙུགས་ཡོང་དུས་སྒང་ལ་འཛམ་བུ་གླིང་གི་ནང་ལ་དཔལ་འབྱོར་གྱི་ཡོད་ན་མེད་ན་ཆགས་བསྡད་ཡོད་རེད། ད་ད་ལྟ་བར་དུ་འཛིན་སྐྱོང་གི་གནས་སྟངས་འདི་ག་འདྲ་རེད་ཟེར་ལབ་ན། One country, two systems རེད་བ། དེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། རྒྱ་ནག་གི་འོག་ལ་ཡིན་པའི་གང་ཞིག་ལ་རྒྱལ་ཁབ་གཉིས་ཀྱི་འཛིན་སྐྱོང་རྒྱལ་ཁབ་སོ་སོ་སོ་ལོགས་ཀ་བྱས་ཡིན་ནའི་རྒྱ་ནག་གི་འོག་ལ་ཡིན་པ་ཅིག་ད་མིང་ངོ་བོ་ཙམ་ལྡན་པ་ལབ་རོགས་ད། སོ་སོ་རང་གི་ད་ཆབ་སྲིད་ཀྱི་དཔོན་པོ་བདམས་ཡ་དང་སོ་སོ་གི་རྒྱལ་ཁབ་ནང་ལོགས་རྒྱལ་ཁབ་སོ་སོ་གི་རྒྱལ་ཁབ་རང་གི་སྐྱོང་ཡ་དེ་ད་ལྟ་བར་དུ་ཆགས་བསྡད་རེད། ད་ཕྱི་ལོ་1997ད་ལྟ་བར་དུ་ཨ་ནི་ཧོང་ཀོང་མི་དེ་ཚོ་གི་ཨ་ནི་དམངས་གཙོའི་ལམ་ལུགས་དེ་ཤུགས་ཆེར་འགྲོ་དུས་བར་རྒྱ་ནག་གིས་དམ་རུ་དམ་རུ་དམ་རུ་བཏང་བྱས། ཨ་ནི་ཉེ་ཆར་2020ཨ་ནི་ཀོ་བིད་ཀྱི་རྐྱེན་ལ་དཀའ་ངལ་ཆེན་པོ་ཞིག་ཆགས་སོང་། མི་མང་པོ་བསད་དམར་གསོད་བཏང་ཡོད། ཧོང་ཀོང་གི་མི་དེ་ཚོ་དམངས་གཙོ་ལ་ཡ་དགའ་མཁན་ཅིག་ཆགས་བསྡད་འདུག་ཨ་ནི་དཔེ་མ་སྲིད་ཀྱི་གྱེན་ལངས་ཆེན་པོ་ཅིག་ལངས་བྱས། ཨ་ནི་རྒྱ་ནག་གིས་ཏག་ཏག་བཟོས་རོགས། དེའི་གནས་སྟངས་ཅིག་རེད། ད་ངས་རྣམ་པ་ཚོ་ལ་ཡ། ཉེ་ཆར་དེ་ཊོ་རོན་ཊོ་ལ་ཡ་ཨ་ནི་དོན་གྲུབ་ལྷ་དར་ལགས་དང་JNU་ལ་ཕེབས་པའི་སྐབས་ལ་ང་རང་གིས་བཅར་འདྲི་ཞུ་ཡས་ཀྱི་ཨ་ནི་དེ་འདྲའི་ཅིག་གོ་སྐབས་ཅིག་འཚོལ་བ་ཡིན། དེ་དུས་ཐོབ་རྒྱག་གོ་རྒྱག་ལ། དེ་ནས་ནི་འབད་བརྩོན་འདི་གི་ནང་ལ་ཡ་ཨ་ནི་དོན་གྲུབ་ལྷ་དར་ཁོ་རང་གིས་ཨ་ནི་ཞལ་བཞེས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ནས་ད་བི་ཌི་ཡོ་འདི་ངེད་ཀྱི་པར་རུ་ལ་ཕའིལ་ཀ་རབ་ཆགས་ནས་བི་ཌི་ཡོ་འདི་ཚང་མ་མེད་པ་ཆགས་སོང་། ངེད་ཀྱི་འདི་གི་ནང་ལ་མང་པོ་ཅིག་དེང་སང་ངེད་ཀྱི་ཕོན་གྱི་ནང་ལ་ཡ་ད་མང་པོ་ཅིག་ཡ་འདུག་སེ་ཀ་རབ་མང་པོ་ཅིག་ཆགས་འགྲོ་གི་འདུག་རོ། ག་འདྲ། དེ་འདྲ་བྱས་བྱས་ངས་ག་ཅིག་ཅིག་མང་པོ་ཅིག་བི་ཌི་ཡོ་བརླགས་སོང་ར། དོན་གྲུབ་ལྷ་དར་མཉམ་པོ་ལ་དཔྱད་གླེང་བྱེད་རྒྱུ་ཅིག་ཡོད། ད་འདི་སྐབས་ལ་སྤྱི་བཏང་དམིགས་ཡུལ་དེ་ངས་དོན་གྲུབ་ལྷ་དར་ལགས་དང་ཨ་ནི་JNU་ལགས་ལ་ཡ་དེ་འདྲས་གནང་ཡས་ཀྱི་ཐོབ་རྒྱག་རྒྱག་གོ་སྐབས་ཅིག་འཚོལ་བའི་སྐབས་ལ་ཡ་ཨ་ནི་JNU་ལགས་ཁོ་རང་ཡིན་ན་ཨ་ནི་ང་ཉི་མ་ཉིན་གང་དེ་རིང་ཡང་མ་དར་བྱས་ཨ་ནི་དཔེ་ཐང་ཆད་དེ་བཞག་འདི་གསུངས་སོང་། ཨ་ནི་ཁོ་རང་མཉམ་པོ་ལ་བྱུང་མ་སོང་། ཡིན་ན་དོན་གྲུབ་ལྷ་དར་མཉམ་པོ་ལ་ཨ་ནི་དཔྱད་གླེང་ཏོག་ཙམ་གནང་ཤག་དེ་ཆུང་ཆུང་ཅིག་མ་གཏོགས་ཚང་མ་ངས་ག་ཅིག་དེ་མེད་པ་ཆགས་ཤག་ཡིན་ན་ཆུང་ཆུང་དེ་ད་ངས་རྣམ་པ་ཚོ་ད་ངོ་བོ་ཙམ་སྟོན་པ་ཅིག་ལྷག་བསྡད་རྒྱུ་དེ་ངས་ད་ལྟ་སྤྱན་འབུལ་ཞུ་ཡས་ཡིན། དེ་འདྲ་ཅིག་ཡིན། ཡིན་ནའི་ང་ཚོའི་གི་སྤྱི་ཚོགས་ཀྱི་ནང་ལ་ད་ལྟ་དབུ་མའི་ལམ་དང་ཨ་ནི་རང་བཙན་ཟེར་ཡས་ཀྱི་བར་དུ་ལ་ཡ་ཁ་གྱེས་ནས་ཨ་ནི་ཁ་ཤས་ཅིག་གིས་ཨ་ནི་མི་མང་བར་ལ་འགལ་ཟླ་བཟོ་ཡས་ཅིག་ཡོད། འདི་གི་ཐོག་ལ་ཅིག་ང་རང་ཚོ་གི་གསལ་བཤད་ཏོག་ཙམ་ཅིག་གོ་བརྡ་ད་མ་སོང་ན་མི་མང་ལ་མ་ཞུ་བ་ཡིན་ན། འདི་ག་ལེ་ག་ལེ་ཅིག་གི་ཨ་ནི་ཁ་ཤས་ཀྱི་ཨ་ནི་ལེ་བལ་ལ་ཡོད་པ་བྱུང་ནས་ཨ་ནི་འདི་ཅིག་གི་རྒྱལ་བ་རིན་པོ་ཆེ་བཀའ་དེ་རེད། ཨ་ནི་ཁོང་ཚོ་རྒྱལ་བ་རིན་པོ་ཆེ་ལ་འགལ་ཟླ་བྱེད་འདུག་ཟེར་དང་འདི་འདྲས་ག་ཅིག་རེད། ད་ང་རང་འདྲ་བོ་ཅིག་ལ་བསམ་བློ་ག་རེ་བཏང་གི་ཡོད། དབུ་མའི་དང་རང་བཙན་བར་ལ་ཁྱད་པར་གཉིས་ཡོད་རེད་དེ། ཡིན་ནའི་ད་ད་ག་ནང་བཞིན་གྱི་འདིའི་ནང་ལ་ཡང་ཅིག་རང་བཙན་གྱི་དགོས་ཀྱི་ཡོད་རེད། ང་ཚོ་འཐབ་རྩོད་མ་བྱེད་མཁན་མེད་པ་ཡིན་ན་འགྲོ་སྟངས་ཁོ་རང་བརླག་འོ། དེ་འདྲའི་ཅིག་འདུག་ག་ལ་ནི་དོན་གྲུབ་ལགས་ཀྱིས་འདི་སྒང་ལ་དགོངས་ཚུལ་ག་རེ་ཡོད། ད་འདི་སྒང་ལ་ཅིག་མི་མང་གི་ངོས་ནས་ཡང་ཅིག་ཡང་སེམས་ཤུགས་དང་མ་སོང་ན་ཅིག་སེམས་འགུལ་སྤར་ཡ་ལ་ཡང་ང་རང་ཚོ་རྒྱ་ནག་ལ་ཡང་འགུལ་སྐྱོད་ཐེབས་ཡ་ལ་ཅིག་ད་བྱེད་དགོས་དགོས་རེད། ང་ཚོ་འདི་བཞག་བཞག་པ་ཡིན་ན་ཨ་ནི་གང་ཡང་མེད་པ་ཅིག་ཆགས། དེའི་སྒང་ལ། ལགས་རེད་སོང་། ད་དངོས་གནས་བྱས་ན་ང་ཚོ་ད་ལྟ་རང་བཙན་དང་དབུ་མ་བར་གྱི་ད་འགལ་ཟླ་ལབ་དགོས་ན་ར་དཀའ་ངལ་ལབ་ཡ་ཆོད་ར། དཀའ་ངལ་དེ་དུ་མ་དགོས་རེད་ར། ད་འདི་དཀའ་ངལ་དེ་མ་དགོས་རེད་ལབ་ཡ་གི་རྒྱུ་མཚན་དེ་ག་རེ་བྱས་ལབ་ན་ཁོ་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་ཁ་ཤས་ཀྱིས་རང་བཙན་ཡང་དགོས་ཀྱི་རེད། དབུ་མ་ཡང་དགོས་ཀྱི་རེད། ཨ་ནི་འཐབ་རྩོད་ནང་ལ་ཐབས་ལམ་འདྲ་མི་འདྲ་ཡིན་པ་རེད་ལབ་ཆོད་ར། དེ་ལྟ་སེ་དབྱེ་བ་ཅིག་ཕྱེ་དགོས་རེད་དྲན་ནོ། ངས་བསམ་ན་ག་རེ་བྱས་ཐབས་ལམ་ལབ་ཡ་དེ་འདྲ་མི་འདྲ་ཡོད་ཆོག་གི་རེད། དངོས་གནས་ཁོ་རང་ཞི་བ་ཡོད་ཆོག་གི་རེད། དྲག་པོ་ཡོད་ཆོག་གི་རེད། ད་ག་རེ་ཡིན་ནའི་ཡོད་ཆོག་གི་རེད། ན་དམིགས་ཡུལ་ལབ་ཡ་དེ་འཐབ་རྩོད་ལ་ཡིན་གཅིག་མིན་གཅིག་གཅིག་དགོས་ཀྱི་རེད། ད་རང་བཙན་དང་དབུ་མ་གཉིས་ཀྱི་དམིགས་ཡུལ་དེ་དཔེ་ཁྱད་པར་ཞེ་པོ་ཡོད་རེད། ད་དམིགས་ཡུལ་དེ་རང་བཙན་དེ་ད་ད་ལྟ་ཁ་གསལ་པོ་གི་ཐོག་ནས་རྒྱ་ནག་གི་བཙན་དྲག་གི་འོག་ལ་རང་སྲིད་རང་སྐྱོང་གི་གནས་བབ་ཅིག་བྱུང་བ་ཡིན་ན་ད་ག་རང་འགྲིག་འདུག་ལབ་རྩོད་ལེན་བྱེད་ཀྱི་ཡོད་རེད། དེ་ལབ་དུས་རྒྱ་ནག་ད་ང་རང་ཚོ་གི་དངོས་གནས་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་དེ་འདྲ་མིན་སྣ་ཚོགས་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཆབ་སྲིད་ཀྱི་གནས་བབ་ལ་དཔག་པའི་གི་གནས་སྟངས་ལ་ལྟ་ནས་ཨ་ནི་ང་ཚོ་བྱེད་དགོས་ཡ་དེ་རྒྱུ་མཚན་ཅིག་ཆགས་བསྡད་ཡོད་རེད། ད་སྐབས་གཅིག་ལ་རྒྱལ་བ་རིན་པོ་ཆེ་ཁོང་གིས་སྔོན་མ་ལོ་ཤས་རིང་ལ་ཡ་འདི་གསུངས་ཡོད་རེད། ང་རང་ཚོ་གི་དྲག་པོའི་གི་ཐོག་ནས་ཡ་ད་རང་བཙན་དང་དེ་འདྲའི་གི་སྒང་ལ་ཡ་ཅིག་ཕན་ཡ་མེད་པ་ལ་གནོད་ཡ་ཆེ་སྐད་ཅིག་གནས་སྟངས་ཅིག་སྒང་ལ་ཁོང་གིས་གསལ་བཤད་ཅིག་གནང་ཡོད་རེད། འདི་སྐབས་ལ། ད་ང་རང་ཚོའི་གི་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་དང་ཆབ་སྲིད་ཀྱི་དགོས་མཁོ་འདི་ང་ཚོ་ཉིན་རེ་ཟླ་རེ་ལོ་རེ་ནས་འགྱུར་བ་ཐེབས་ཀྱི་ཡོད་རེད། འདི་རྣམ་པ་ཚོ་དགོངས་པ་ལ་བཞག་དགོས་རེད། རྒྱལ་བ་རིན་པོ་ཆེ་ཁོང་གིས་སྔོན་མ་གི་གསུངས་བཞག་རྒྱུ་འདི་ཡ་ཨ་ནི་རྡོ་ལ་རི་མོ་བརྐོས་བཞག་པ་ནང་ལྟར་དང་ཅིག་གསུངས་བཞག་པ་དེ་ཨ་ནི་ཚང་མ་ད་ལྟའི་ལག་བསྟར་བྱེད་ཡ་འདི་འདྲས་ཀྱི་ཡིན་པ་ཁྱབ་ཀྱི་ཡོད་མ་རེད། རྣམ་པ་ཚོ་འདི་དགོངས་པ་ཡིན་གཅིག་མིན་གཅིག་བཞེས་དགོས་པ་རེད། སྐབས་དུས་ལ་དཔག་པའི་གི་གནས་སྟངས་སྒང་ལ་ཨ་ནི་གནས་ལུགས་ཅིག་ཆགས་ཡོང་གི་ཡོད་རེད། འདི་དགོངས་པ་ཡིན་གཅིག་མིན་གཅིག་བཞེས་དགོས་པ་རེད། འདི་ཅིག་ཆགས་བསྡད་ཡོད་རེད། ད་རྒྱུ་མཚན་འདི་ངས་ག་རེ་བྱས་ནས་ཞུ་གི་ཡོད་ཟེར་ལབ་པ་ཡིན་ན། ང་ཚོའི་ད་ལྟ་ཁ་ཤས་ཅིག་གིས་དངོས་གནས་ཁོ་ར་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གི་གཞི་བཟུང་བྱས་བྱས་ཨ་ནི་མགོ་འཁྲུགས་ནས་ཨ་ནི་བྱེད་སྟངས་དེ་དང་མ་ཤེས་པ་བྱས། ཆབ་སྲིད་ཀྱི་ལངས་ཕྱོགས་དེ་ཧ་མ་གོ་བ་བྱས། ཨ་ནི་འགལ་ཟླ་བཟོ་ཡས་ཅིག་ཡོད་ར། དབུ་མའི་དང་རང་བཙན་བར་དུ་ལ་ཡང་དེའི་ནོར་འཁྲུལ་ཅིག་ཆགས་བསྡད་རེད། ད་ཕྱོགས་གཉིས་པ་འདི་རང་བཙན་ཁ་འཁྱེར་ནས་ཡང་ཁ་ཤས་ཀྱིས་བེད་སྤྱོད་བཏང་ནས་ལོག་པ་བཏང་ནས་ཨ་ནི་འགལ་ཟླ་བཟོས་བསྡད་མཁན་དེ་འདྲས་ཡོད་རེད། ད་ག་ནང་ད་དབུ་མའི་ལམ་ཕྱོགས་ནས་ཀྱི་འགལ་ཟླ་བཟོས་བསྡད་མཁན་མགོ་མ་ཚོས་ནས་བྱས་བསྡད་མཁན་གཅིག་ཁ་ཅིག་དེ་རྒྱ་ནག་གི་ཨ་ནི་རྒྱུག་ཁྱི་ཡིན་བསྡད་པ་དེ་འདྲས་མངོན་གསལ་དོད་པོ་རེད། ད་རང་བཙན་དང་དབུ་མའི་བར་དུ་ནས་གཉིས་ཀ་ནས་སིང་སིང་ཁུག་ཁུག་ནས་བོད་པའི་སྤྱི་ཚོགས་དེ་དཀྲུག་ཡ་ལ་ཡ་ཆགས་བསྡད་ཡོད་རེད། ད་རྒྱ་ནག་ལ་དགོས་ཡ་དེ་ག་རེ་བྱས་ནས་དགོས་རེད་ཞུ་བ་ཡིན་ན། རྒྱ་ནག་གི་གནས་སྟངས་དེ་ལྟ་དང་ང་རང་ཚོ་གི་བོད་པ་90%བོད་ལ་ཡོད་རེད། བོད་ཀྱི་ནང་གི་གནས་སྟངས་འདི་ག་འདྲས་ཅིག་ཆགས་བསྡད་ཡོད་རེད་ལབ་ན། ད་ལྟའི་གི་སྐབས་ལ་ཡ་ཨ་ནི་ད་མི་རིགས་རྩ་མེད་འགྲོ་ཡས་ཀྱི་ཇུས་གོམ་པ་དང་པོ་དང་གཉིས་པ་འདི་སྤོས་ཚར་རེད། ད་ལྟ་DNA ཨ་ནི་boarding, colonial boarding school ཟེར་ཡ་འདི་རོ། མི་རིགས་རྩ་མེད་བཏང་ཡ་འདི་ལོ་20གི་ནང་ལ་མི་ཐོག་གཅིག་གཙང་མ་ཆགས་འགྲོ་གི་ཡོད་རེད། ད་གཙང་མ་གཙང་རྐྱང་རྒྱ་གི་ལྟ་བ་ལྟ་གྲུབ་བྱས་བོད་པའི་གི་ཤུལ་མེད་སྐྱོ་ཆགས་ཡ་གི་མི་ཐོག་དང་པོ་དང་གཉིས་པ་འགོ་ཚུགས་ཚར་རེད། དེ་ག་ཙམ་གྱི་ཛ་དྲག་ཆགས་བསྡད་རེད། གཅིག་འདི་རེད། གཉིས་པ་འདི་ད་ལྟ་རང་བཙན་དང་SFT དང་ག་ཚད་མོ་ག་ཚད་བཤད་པ་ཡིན་ན། འཛམ་བུ་གླིང་གི་ནང་ལ་ང་རང་ཚོ་གི་བོད་དང་བོད་པ་ཟེར་ཡ་འདི་གི་གནས་ཚུལ་འདི་མགོ་མང་པོ་རྡུང་ཡ་འདི་འཛམ་བུ་གླིང་གི་ནང་ལ་SFT རང་བཙན་ད་དེ་ཚོ་ད་མང་པོ་ཞིག་འདུག་བ། དེ་ཚོའི་གི་བརྒྱུད་ནས་Tibet Action Institute དེ་ཚོའི་བརྒྱུད་ནས་ང་ཚོ་ལ་ཕན་ཆེན་པོ་མང་པོ་ཐོགས་ཡོད་རེད། ད་ག་ནང་ད་སྔོན་མ་གི་Nobel Peace Prize སྐབས་ལ་ཡང་གནས་སྟངས་ཚོགས་མ་ཚོགས་སྐབས་ལ་ཡང་རང་བཙན་ལྟ་གྲུབ་དང་དེ་ཚོ་གི་མང་པོ་ཅིག་རྒྱལ་སྤྱིའི་སྒང་ལ་བསྒྲུབས་ཡོད་རེད། རེད་བ། ད་དཔེར་ན་ཆ་བཞག་པ་ན་ཉེ་ཆར་གི་འདི་SFT གི་ད་ལྟ་DNA གི་ད་ལྟ་Bio བཟོ་གྲྭ་གཙོ་བོ་འདི་ད་ལྟ་ཨ་རིར་ཆགས་བསྡད་ཡོད་རེད། Thermo Fisher ཞེས་བྱས། པད་ཁོ་རང་ཚོང་འབྲེལ་ཁོ་རང་billion billion dollar གི་ཚོང་འབྲེལ་རེད་མ་གཏོགས་ཅིག་ད་ག་སེ་འབུམ་ཁ་ཤས་ཀྱི་ཚོང་ལམ་ཚོང་འབྲེལ་དེ་འདྲ་མ་རེད་བ། དེ་འདྲས་རྒྱ་ནག་ལ་ཡ་ད་ཚོང་ཡས་མེད་པ་གི་ཁྲིམས་ཐོག་ཐོག་ནས་བཟོས་དགོས་བཟོས་ཆོག་ཡས་འདི་ཁོ་ཚོ་བཀའ་དྲིན་རེད་བ། ད་ང་ཚོ་ཁ་བཙུམ་ནས་བསྡད་དགོས་རེད། ཨ་ནི་དར་ཆ་འཁྱེར་ཡ་ཡོད་མ་རེད་བོད་པའི་གི། ཨ་ནི་བོད་ཀྱི་ཐོག་ལ་བཤད་རྒྱུ་ཡོད་མ་རེད་ཟེར་ཡ་འདི་ཁྱེད་རང་ཚོ་དངོས་གནས་ཆབ་སྲིད་གོ་རྟོགས་མེད་པའི་རྐྱེན། ད་ནང་ད་རང་བཙན་གྱི་ནང་ལ་ལྟ་གྲུབ་ཁ་ཤས་ཤིག་འདུག་བ། དཔེ་ཞེ་པོ་ཅིག་བྱེད་དགོས་རེད་ལབ་བྱེད་ཡ་མེད་པ་གི་རྣམ་པ་བྱས་དེ་གཉིས་ཤིག་འདུག་བ། དེ་ཚོ་སྤྱི་ཚོགས་ལ་གནོད་སྐྱེལ་གྱི་ཡོད་རེད། རོ། འོ་འདི་ཚོ་མཁྱེན་པ་བྱེད་དགོས་རེད། གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་གནད་འགག་ཅིག་རེད། ད་ང་ཚོ་བོད་ཀྱི་ནང་ལ་ཡོད་བསྡད་པའི་གི་བོད་མི་རིགས་90%ཕ་གི་ལ་ཡོད་བསྡད་པ་འདི་རྡོག་རྩ་གཅིག་བྱས་ནས་གནས་སྟངས་ཅིག་ཆགས་ཡོད་མ་རེད། རྒྱ་ནག་གིས་དུམ་བུ་ལྔ་ལ་བཏང་བཞག་ཡོད་རེད། ཁྱེད་རང་ཚོ་ཧ་གོ་རོགས་ད། ཟི་ཁྲོན་ཞིང་ཆེན་མཚོ་སྔོན། འོ་ད་འདི་ནས་ནི་ག་རེ། རང་སྐྱོང་ལྗོངས་འདི་བྱས། ད་ག་འདྲ། དུམ་བུ་ལྔ་ལ་བཟོས་བཞག་ཡོད་རེད་བ། འདི་རྒྱུ་མཚན་འདི་མཁྱེན་གྱི་ཡོད་པས་ཁྱེད་རང་ཚོ། རྒྱ་ནག་གི་སྲིད་ཇུས་འདི་འདྲའི་གི་ལྟ་བ་མཁྲེགས་པོ་མཁྲེགས་འཛིན། མི་རིགས་འདི་པད་ཁོ་རང་སྤྲེལ་རེ་བཏང་ཡས་ཀྱི་ཚིག་འདི་རྩིས་ནག་པོ་སྡུག་ཅག་ཞེ་པོ་ཅིག་རྒྱབ་དགོས་པ་འདི་ང་ཚོ་བོད་པ་ཟེར་མཁན་འདི་རིག་གཞུང་གོམས་གཤིས་དང་ལྟ་བ་མཁྲེགས་པོ་ཡོད་པ་འདི་རྒྱ་ནག་གིས་ཧ་གོ་ཡོད་རེད། བྱས་ཙང་གཏོར་བཞག་ཡོད་རེད། ང་ཚོ་ལག་པ་མཛུབ་གུ་ལྔ་དེ་མཛུབ་གུ་གཅིག་རྡོག་རྡོག་ཟིན་སོང་ན་ཤུགས་ག་ཚད་ཡོད་རེད། མཛུབ་གུ་གཅིག་གཅིག་གིས་ལས་ཀ་བྱེད་པ་ཡིན་ན་ཤུགས་ག་ཚད་ཡོད་རེད། རེད་བ། དེའི་རྣམ་པ་ཚོ་མཁྱེན་གྱི་རེད། མཁྱེན་གྱི་རེད་བ། དེའི་རྒྱུ་མཚན་ལ་ལྟ་ནས་ད་ལྟ་བོད་པ་ཟེར་ཡ་དེ་ ཁག་ལྔ་ལ་བཟོས་བཞག་རེད། དུམ་བུ་ལྔ་ལ། དེ་འདྲའི་གནས་སྟངས་ཆགས་བསྡད་རེད། ད་རྒྱལ་རབས་ཀྱི་ཐོག་ནས་ཡང་ང་རང་ཚོ་ལོ་རྒྱུས་མང་ཆེ་དེ་ལྟ་ནས་བཤད་པ་ཡིན་ན། ང་རང་ཚོ་ལ་ཡ་དུས་རབས་ད་དུས་རབས་9་པ་གི་སྔོན་ལ་ཡ་ད་ལོ་རྒྱུས་ཟེར་ཡ་དེ་སྟོན་ཡ་དང་དཔང་པོ་སྟོན་ཡ་འདི་འདྲའི་ཞུ་ཞུ་འདི་འདྲའི་གང་ཡང་ཡོད་མ་རེད། ང་ཚོ་བོད་མི་རིགས་འདི་འདི་འདྲའི་ཅིག་ཆགས་བསྡད་ཡོད་རེད། འཛམ་བུ་གླིང་གི་ནང་ལ་ཐ་དད་ཅིག་རེད་བ། དེའི་ནང་ནས་ད་ལྟ་རྒྱ་ནག་གི་རྒྱལ་རབས་ཀྱི་ནང་ལ་དུས་རབས་5་པ་ནས་བྱས་ཡ། ང་ཚོའི་གི་རྒྱལ་ཁབ་གཙང་མ་གཙང་རྐྱང་རྒྱལ་ཁབ་གཉིས་ཡིན་པ་ཅིག་རྒྱ་དང་བོད་ལ་ནི་ཡིན་པ་འདི་གསལ་བོ་ཞེ་པོ་ཅིག་རྒྱལ་རབས་ནང་ལ་ཆགས་བསྡད་འདུག་རྒྱ་ནག་རྒྱལ་རབས་ནང་ལ། དེ་ལ་བརྟེན་ནས་ང་རང་ཚོ་གི་རང་བཙན་གྱི་ཐོག་ལ་ཡ་སེམས་ཁྲལ་བྱེད་དགོས་ཡ་དེ་འདྲས་འདི་ཁོ་ལོ་རྒྱུས་སྒང་ལ་བཞག་བཞག་པ་ཡིན་ན། ཁོ་ཅིག་ཡལ་འགྲོ་ཡ་དེ་འདྲས་གང་ཡང་ཡོད་མ་རེད། ཨ་ད་ཡ་ཁ་ཚ་དགོས་གཏུགས་ག་རེ་ཆགས་བསྡད་ཡོད་རེད། ང་ཚོ་མི་རིགས་མེད་པ་བཟོ་རྒྱུ་བརླག་འགྲོ་གི་ཡོད་རེད་ད། དེ་ལ་ཡ་རྡོག་རྡོག་བཟོ་ཐུབ་ཡ་འདི་ང་ཚོའི་གི་བོད་མི་རིགས་དང་རིག་གཞུང་འདི་ཆོས་ཕྱོགས་ཐོག་ནས་དཔེ་མ་སྲིད་ཀྱི་ཤུགས་ཆེན་པོ་ཅིག་ང་རང་ཚོ་ལ་ཡ་ནུས་པ་ཤུགས་ཆེན་པོ་ཅིག་ཀ་ནེག་ཤན་ལབ་རོ་ཆེན་པོ་ཅིག་ཡོད་རེད། འདི་ཆོས་ཕྱོགས་དང་རིག་གཞུང་གཅིག་གི་འོག་ལ་ཡ་ད་ལྟའི་ཁ་ཚ་དགོས་གཏུགས་འདི་ལ་ཡ་ང་ཚོ་ད་འཆམ་མཐུན་བྱེད་ཡས་དེ་གཅིག་བྱས། གཉིས་པ་འདི་ང་ཚོའི་གི་མི་རིགས་གསར་པ་ལ་ཡ་ཨ་ནི་ཆོས་དང་ཨ་ནི་རིག་གཞུང་ཡི་གེ་བོད་ཡིག་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ད། བཀའ་འགྱུར་བསྟན་འགྱུར་འདི་མཐའ་ཐུག་པ་ཡིན་ན་བོད་ཡིག་གི་ནང་ལ་ཡོད་རེད། འདི་ཆགས་བསྡད་ཡོད་རེད་བ། ད་ད་རིང་འདིར་ངས་རིང་པོ་ཞེ་དྲག་མ་འགོར་བ་ཐོག་ནས་ད་མདོར་བསྡུས་པ་ཡིན་ན། ང་རང་ཚོའི་གི་སྐད་ཡིག་མི་རིགས་རིག་གཞུང་འདི་ད་འཛིན་སྐྱོང་དང་བདག་གཉེར་བྱེད་དགོས་ཀྱི་ཡོད་ན། དང་པོ་གཉེར་འདི་འཆམ་མཐུན་འདི་རེད། དེ་ནས་བོད་ཡིག་གི་ཐོག་ལ་ཡ་ང་རང་ཚོའི་གི་སློབ་སྦྱོང་སྤྲད་སྟངས་ཀྱི་ཐོག་ལ་ཡར་རྒྱས་གཏང་དགོས་ཡ་དེ་གཞོན་སྐྱེས་ལ་ཡ་ད་དེང་སང་གི་དེང་དུས་ཀྱི་སློབ་སྦྱོང་ཡོད་དེ་རེད། དེའི་གི་སྒང་ལ་དེང་དུས་ཀྱི་སློབ་སྦྱོང་གི་སྒང་ལ་ང་རང་ཚོ་རིག་གཞུང་གཅེས་འཛིན་བྱས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ག་རེ་ཡོད་རེད་ལབ་ན། བོད་པའི་སྤྱི་ཚོགས་ནང་གཞོན་སྐྱེས་དཔེར་ན་ཕྱིའི་རྒྱལ་ཁབ་ལ་འཚར་ལོངས་བྱེད་མཁན་གྱི་ཕྲུ་གུ་གཅིག་ལ་རེད་བ། ཨ་ནི་ང་རང་ཚོ་གི་ཀོ་མུ་ནི་ཊི་སེན་ཊར་ལ་ཡ་ཕྱིན་བྱས། ཨ་ནི་ཨིན་ཇི་སྐད་རྒྱག་ཡོང་དུས་སྒང་ལམ་སང་ཁོ་རེ་ཨིན་ཇི་སྐད་རྒྱག་ནས་ག་རེ་བྱེད་ཡོད་རེད། ཁྱོད་བོད་པ་མ་རེད་པས། ཁྱོད་ཞབས་འདྲེན་བོད་སྡུག་རི་སྡུག་ཚད་ལབ། དེ་སེམས་པའི་ནང་སེམས་ཁམས་དཀྲུག་ཁྱོད་བོད་སྐད་ཤེས་ཀྱི་མི་འདུག་བོད་སྐད་ཆག་ཁྱོད་ཤེས་ན་ཐབས་སྐྱོ་ལ་ཁྱོད་ཤེས་ཀྱི་མི་འདུག་ལབ་དུས་ཁོང་ཚོ་སེམས་ཤུགས་ཆག་མ་དགའ་བ་ཆགས་ནས་ཨ་ནི། འོ་ད་འདི་ད་ང་ཤེས་ས་མ་རེད། ད་འདི་ད་ད་དུང་ཕྱག་ལས་རྒྱག་གི་འདུག་ལབ་ནས་ད་དུང་སྦྱང་སྙིང་མ་བྲོ་བ་བཟོ་ཡ་ཅིག་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་དེ་འདྲའི་ལྟ་བ་ཡོད་རེད། ང་རང་ཚོ་རོ་མི་རིགས་རྒན་པ་ནང་ལ་དྲང་པོ་བཤད་པ་ཡིན་ན། དེ་འདྲའི་རིགས་དེ་ཁྱོན་ནས་མ་གནང་རོགས་གནང་ཞུ་ཡ་ཡིན་རོ། ད་ལྟའི་གི་དུས་ཚོད་འདི་ལ་ཡ་ད་ང་ཚོའི་གི་ནང་ཁུལ་ལ་ཡ་ད་ལྟ་བ་ལངས་ཕྱོགས་ཏིས་ཀྱི་ཐོག་ལ་ཡ་ཆུང་ཙག་ཅིག་ལ་ཡ་རོ་ཨ་ནི་ཆེན་པོ་བཟོས་བྱས་ཨ་ནི་ཚང་མ་མ་དགའ་བ་བཟོས་ཤི་ཏོ། ནམ་ཡང་མ་ལེན་ད་འདི། ལས་རྒྱུ་འབྲས་ཀྱི་ཐོག་འགྲོ་གི་མ་རེད། སོ་སོ་དངོས་གནས་ཁོ་རང་ལས་རྒྱུ་འབྲས་སྐྱིད་པོ་ཡོང་གི་མ་རེད་ད། མི་ཚེ་འདི་གི་ནང་ལ་བར་ཆད་ཅིག་འདྲ་མི་འདྲ་ཡོང་གི་རེད། དེ་འདྲ་བྱས་བསྡད་མཁན་དེ་ཚོ། སྤྱི་ཚོགས་དཀྲུག་བསྡད་མཁན་དེ་ཚོ། ཁྱེད་རང་ཚོ་མགོ་མ་ཚོས་ནས་དཀྲུག་བསྡད་མཁན་དེ་ཚོ་ཡིན་ནའི་ད་མགོ་ཚོས་དགོས་པ་ཅིག་རེད་བ། ད་ལྟ་བར་དུ་སྤྱི་ཚོགས་ནང་ག་འདྲས་འཁྲུགས་སོང་རེད་བ། དེ་འདྲའི་གི་གནས་སྟངས་བྱས་པ་ཡིན་ན། ཉེས་པ་ཆེན་པོ་ཞེ་པོ་རེད་ད། རྒྱལ་བ་རིན་པོ་ཆེ་ད་ལྟ་དབུ་བཞུགས་ཀྱི་སྐབས་ལ་ཡང་ང་ཚོས་ཀྱི་ད་ག་རེ་ཡིན་ནའི་ད་ད་ལྟའི་གི་སྐབས་ལ་བྱེད་ཐུབ་པ་ཡིན་ན། རྡོག་རྩ་གཅིག་སྒྲིལ་སྒང་ལ་བྱེད་ཐུབ་པ་ཡིན་ན། ད་གནད་འགག་ཅིག་ཆགས་བསྡད་ཡོད་རེད། ད་ལྟའི་དུས་ཚོད་འདི་ལ་གནད་འགག་ཅིག་ཆགས་བསྡད་ཡོད་རེད། འཆམ་མཐུན་དེ། མི་རིགས་འདི་འདྲ་བརྩི་རྒྱུ་ཡོད་མ་རེད། གཅིག་གིས་གཅིག་ལ་རོ། ལྟ་བ་མཁྲེགས་བཟུང་རེ་གཉིས་གཅིག་གིས་ཨ་ནི་འདྲ་མི་འདྲ་བཤད་པའི་གི་འདི་ལ་བལྟས་ནས་མི་ཚང་མ་ལ་ཡང་ནག་པོ་བྱུགས་བཞག་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ལགས་སོ། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ་ད་རིང་པོ་མ་འགོར་བ་ཐོག་ནས་རོ། ཨ་ནི་ཡང་བསྐྱར་ལེ་ཚན་རྗེས་མ་འདི་ལ། ཞུས་ཆོག་པ་ཅིག་ཞུ་ཡ་ཡིན་རོ། འོ་འདི་འདྲས་ཅིག་ཡིན། ཨ་ནི་རྣམ་པ་ཚོ་ཚང་མ་བསམ་བློ་རྒྱ་ཆེན་པོ་ཅིག་བཏང་བྱས་ཨ་ནི་དབུ་མའི་ལམ་ཟེར་དེ་གནད་འགག་ག་འདྲས་ཅིག་རེད་དོ། འཛམ་བུ་གླིང་རྒྱལ་སྤྱིའི་གི་ནང་ལ་ད་ལྟའི་གི་ཁ་ཚ་དགོས་གཏུག་དགོས་མཁོ་གནས་སྟངས་དེ་འཛམ་བུ་གླིང་གི་ནང་ལ་གནས་སྟངས་ག་འདྲས་རེད་དོ་རོ། རྒྱལ་ཁབ་སྲིད་ཇུས་རྒྱལ་ཁབ་ཀྱི་ནང་ལོགས་ལ་ཡ་རྒྱལ་ཁབ་ཡོད་དེ་ཁྱོ་ག་ཚད་འདུག་རོ། རྒྱལ་ཁབ་ཀྱི་འཛིན་སྐྱོང་ག་འདྲས་ཅིག་གནས་སྟངས་རེད་འདུག་རོ། དེ་ཚོ་ཚང་མ་ལོ་རྒྱུས་ལ་ཞིབ་འཇུག་བྱས་ནས་ང་ཚོ་འདི་ལ་གཞི་བཞག་ནས་ཨ་ནི་ཉམས་མྱོང་འདི་ལེན་བྱས་ཨ་ནི་ང་ཚོ་གོམ་པ་མདུན་སྤོས་བྱེད་ཡ་ཅིག་ཆགས་བསྡད་ཡོད་རེད། འོ་དེ་རེད། ཚང་མ་ལ་ཚེ་རིང་ལོ་བརྒྱ།